བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་6པའི་ཚེས་པ་27དང་། ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་22གཟའ་པ་སངས་ཀྱི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་ཕྱི་ལོ་2008ལོར་ལྷ་སར་རྒྱ་ནག་གཞུང་གིས་བོད་མི་ཞི་རྒོལ་བའི་སྟེང་སྦག་སྦག་མེ་མདའ་བརྒྱབ་སྟེ་མི་མང་པོ་དམར་གསོད་བཏང་བ་མ་ཟད། གནས་ཚུལ་རྫུན་སྒྲོག་བྱས་ཡོད་པའི་དཔང་རྟགས་ཡིག་ཆ་ཕྱི་ཕྱོགས་སུ་ཐོན་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིར་ཞབས་སོར་བདེ་བར་འཁོད་གྲུབ་འདུག་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་འཇར་མ་ནི། ཨ་རི་བཅས་སུ་གཞུང་འབྲེལ་ལས་རིམ་ཆེད་ཕེབས་ཐོན་གནང་འདུག་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་བྱང་ཨ་རིར་དབུ་མའི་ལམ་དང་དཔྱ་ཁྲལ་ལག་དེབ་སྐོར་གསུང་བཤད་གནང་རྒྱུའི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་དེ་ག་ནང་བཞིན་གཟའ་འཁོར་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་གིས་བསྐྱར་ཞིབ་ཞུ་རྒྱུ་བཅས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ལ། ཕྱི་ལོ་2008ལོའི་ཟླ་བ་3པའི་ཚེས་པ་21ཉིན་ལྷ་ས་གྲོང་ཁྱེར་ཞི་ཧྲེན་རོ་ཁང་ནང་བཞག་ཡོད་པའི་མི་འདས་པོ་ཁག་ཅིག་གི་ཐོ་གཞུང་དང་། སྐབས་དེར་རྐྱེན་འདས་སུ་ཕྱིན་པའི་བོད་མི་བཞི་ཡི་ཕུང་པོ་ལ་ལྷ་ས་གྲོང་ཁྱེར་ཉེན་རྟོག་ཁང་ཉེས་དོན་ཚན་རིག་ལག་རྩལ་ཞིབ་འཇུག་ཁང་གིས་ཞིབ་དཔྱད་བྱས་པའི་གསང་བའི་ཡིག་ཆ་ཁག་ཅིག་ད་ལྟ་ལག་སོན་བྱུང་འདུག་ཡིག་ཆ་དེའི་ནང་ལྷ་སར་བོད་མི་ཞི་རྒོལ་བྱུང་སྐབས་རྒྱ་ནག་གཞུང་གི་དྲག་ཆས་དམག་མིས་གསོད་རྨས་རང་བཞིན་ཅན་གྱི་མཚོན་ཆ་བེད་སྤྱོད་བྱས་པ་དང་། ཞི་རྒོལ་བྱུང་ཡུལ་ས་ཆ་སོ་སོར་བོད་མི་མང་པོ་དམར་གསོད་བཏང་བ་ཁ་གསལ་བྱུང་ཡོད་པ་རེད། དེ་སྔོན་རྒྱ་ནག་གཞུང་གིས་དེ་འདྲའི་མཚོན་ཆ་བེད་སྤྱོད་བཏང་མེད་པ་དང་མེ་མདའ་བརྒྱབ་མེད་སྐོར་བཤད་ཡོད་པ་རེད་འདུག་ད་ལྟ་ཚེ་རིང་རྒྱལ་ལགས། ད་ལྟ་ལག་སོན་བྱུང་བའི་རྒྱ་ནག་གཞུང་གི་གསང་བའི་ད་གཞུང་འབྲེལ་ཡིག་ཆ་དེའི་བརྒྱུད་ནས། ད་ལྷ་ས་གྲོང་ཁྱེར་ནང་ལ་ད་ཞི་ཧྲེན་རོ་ཁང་ནང་སྐབས་དེ་དུས་བཞག་ཡོད་པའི་གི་ཕུང་པོ་དེ་ཚོའི་གི་ཐོ་གཞུང་དང་། ཨ་ནི་དཔྱད་ཞིབ་ཁང་། ཕུང་པོ་དཔྱད་ཞིབ་ཁང་ཅིག་གིས་དཔྱད་ཞིབ་བྱས་པའི་གི་ཡིག་ཆ་དེ་འདྲ་རེད་འདུག་ད་དེ་ཡིག་ཆ་དེའི་བརྒྱུད་ནས་སྐབས་དེ་དུས་ཀྱི་གནས་ཚུལ་གསལ་པོ་ག་འདྲ་ཆགས་ཐུབ་ཀྱི་འདུག་ད་སྤྱིར་བཏང་གི་ད་གི་ཡིག་ཆ་དེ་ག་རེ་རེད་ཟེར་ན། རྒྱ་ནག་གི་ད་ལྷ་ས་གྲོང་ཁྱེར་གི་ཉེན་རྟོག་སྡེ་ཁག་གི་ཁོ་ཚོ་ནང་ཁུལ་གི་གསང་བའི་ཡིག་ཆ་དེ་འདྲ་རེད། ད་གསང་བའི་ཡིག་ཆ་དེ་ལ་ང་ཚོ་ད་ནི་འབྱོར་བ་དེ་ལ་རིགས་གཉིས་འདུག་གཅིག་དེ་ད་ད་ལྟ་ལ་གི་ཨ་ནི་སྐབས་དེ་ལ་ལྷ་ས་གི་ཞི་ཧྲེན་གི་དེའི་ད་པར་འཇོག་ས་རོ་ཁང་དེའི་ནང་ལ་ཡོད་ཅོག་གི་ཕུང་པོ་དེ་ཚོ་གི་ཐོ་གཞུང་བྱས་ཕུང་། ཨ་ནི་ཡང་གཞན་པ་གི་ཁོ་ནི་བོད་པ་མེ་མདའ་བརྒྱབ་ནས་བསད་བཞག་ཅོག་གི་བོད་པ་དེ་འདྲ་བཞི་གི་ཨ་ནི་ཕུང་པོ་ལ་ད་ཤི་རྐྱེན་དེ་ག་རེ་ཡིན་མིན་དེའི་སྒང་ལ་ཁོ་ཚོ་གི་ཅིག་ཚན་རིག་གི་སྒང་ནས་ཨ་ནི་ད་ཞིབ་འཇུག་བྱས་ནས་ཨེ་འདྲ་གི་ད་ཁོ་ནི་བརྡར་ཤ་འདྲ་མོ་བཅད་ཡ་གི་དེ་འདྲ་གི་མི་བཞི་གི་ཕུང་པོ་གི་ད་གསལ་འབྱེད་གི་ཡིག་ཆ་དེ་བྱས། གཙོ་བོ་དེ་རེད། ད་དེའི་ནང་ནས་ད་ཡིག་ཆ་དེ་གཉིས་ཆ་གི་ནང་ན་ད་ལྟ་གསལ་ཡིན་ན་ད་བསྡོམས་པས་མི་ད་ཐོ་གཞུང་དེའི་ནང་ལ་མི་22བྱས། ཨ་ནི་གཞན་པ་གི་ཞིབ་བཤེར་གི་ཡིག་ཆ་ད་གི་ཕུང་པོ་བཞི་གི་ཞིབ་བཤེར་གི་ཡིག་ཆ་བྱས། ད་ཁྱོན་བསྡོམས་མི་26གི་ཕུང་པོ་འདྲ་མོ་འདུག་དེའི་ནང་ལ་ད་མེ་མདའ་བརྒྱབ་ནས་བསད་བཞག་ཡ་དེ་འདྲ་གི་མི་15ཙམ་འདུག་ད་དེའི་ནང་ལ་མི་བཞི་གི་ཨ་ནི་ད་ཅིག་མིང་དང་མི་རིགས་དང་དེ་ཚོ་གསལ་པོ་བྲིས་མི་འདུག་གཞན་པ་ད་མི་ལྷག་མ་གི་མི་11ཚང་མ་བོད་པ་རེད་ཤག་དེ་ལ་ཁོ་ཚོ་སྐབས་དེ་ལ་ག་རེ་ལབ་པ་རེད་ཟེར་ན། ད་བསྡོམས་པས་མི་18ད་སྐབས་དེ་ལ་གྲོངས་ཡོད་ལབ་གོ་རེད། ད་ཁོ་ཚོ་ཡང་དེའི་ནང་ནས་ད་མི་12དེ་ད་ཁོ་ཚོ་གི་ཅིག་མེར་སྲེག་ཐེབས་ཡ་དེ་འདྲ་རེད། ད་དེའི་ཕན་ཆད་ནས་མི་དྲུག་དེ་ཨ་ནི་ཉེས་མེད་གི་མང་ཚོགས་དྲུག་ཨ་ནི་ད་དེ་དོན་རྐྱེན་གི་ཁྲོད་ནས་ད་ཅིག་ཞི་རྒོལ་ཡིན་མཁན་དེ་ཚོ་གི་ཨ་ནི་ད་བསད་བཞག་ལབ་གོ་རེད། ད་དེ་བཤད་ནས་མ་ཆོག་གི། དེའི་སྐབས་དེ་ལ་ཁོ་ཚོ་མི་དྲུག་ཁོ་གི་ད་གནས་ཚུལ་དེ་ཚུར་བསྒྲགས་རེད། ད་གི་བསྒྲགས་དེ་སྒང་དེ་ལ་ནི་རྒྱ་མི་གཉིས་དང་བོད་པ་གཉིས། ཨ་ནི་དེ་ནས་ད་མྱིང་མི་ཤེས། མྱིང་དང་དེ་ཚོ་ཨ་ནི་མི་ཤེས་ནས་མི་གཉིས་འདུག་ལབ་ནས་མི་དྲུག་ལབ་རེད། ད་ཡིན་ནའང་ད་གི་ཁོ་ཚོ་གི་ལབ་ཡ་གི་བོད་པ་དེ་གཉིས་གི་མྱིང་ག་རེ་རེད་ལབ་ན། ད་གི་ལྷག་པ་ཚེ་རིང་ར་དབང་འདུས་དར་རྒྱས་གཉིས་ཆ་རེད། ད་ད་ལྟ་གི་ཁོ་ཚོ་གི་མིང་དེ་སྔོན་མ་བསྒྲགས་རེད། ཡིན་ནའང་ད་ལྟ་གི་གསང་བའི་ཡིག་ཆ་ནང་ན་མི་དེ་གཉིས་གི་མྱིང་དེ་དང་། ཨ་ནི་མི་དེ་གཉིས་ཀ་ད་ཁོ་ཚོ་སྐབས་དེ་ལ་མེ་མདའ་བརྒྱབ་ནས་བསད་ཡ་ཡིན་པ་དང་། ས་ཆ་གང་ནས་བསད་ཡ་དང་། ཨ་ནི་ཚེས་དེ་དག་ནས་ཟླ་ཚེས་ནམ་ཟིག་ག་བསད་ནས་ན། ཨ་ནི་ག་བ་ཟིག་ནས་གྲོངས་ཡོད་མེད་དེ་ཚོ་ཚང་མ་གསལ་བོ་བྱས་ནས་ཨ་ནི་བཀོད་འདུག་གཞན་པ་ཞིག་ག་རེ་རེད་ཟེར་ན། ད་ཁོ་ཚོ་གི་ཕུང་པོ་བརྟག་དཔྱད་བྱ་གི་དེ་ཕུང་པོ་གི་མེ་མདའ་གི་མདའ་ཤེལ་དེ་རེད། ད་དེ་ལྟ་འོང་དུས་སྒང་དེ་ལ་མི་གཅིག་གི་སྒང་ལ་མེ་མདའ་17 15 8ཨེ་འདྲ་ནས་ཕོག་འདུག་དེ་ཕོག་དུས་སྒང་དེ་ལ་སྤྱིར་བཏང་གི་མེ་མདའ་ཟིག་གི་བརྒྱབ་ན་ཨེ་འདྲ་ཟིག་མི་ཕོག་ས་ཁོ་རང་འགྲོ་གི་མ་རེད། མི་མེ་མདའ་གཅིག་གཉིས་ཟིག་ཨ་ནི་ཕོག་ན་ལོག་འགྲོ་གི་རེད་བ། ད་དེ་འདི་ག་ནས་ད་དེའི་ཐོག་ནས་མེ་མདའ་གི་མདའ་ཤེལ་དེ་མང་པོ་ཕོག་ཡ་དེ་ཐོག་ནས་ག་རེ་རེད་ཟེར་ན། སྐབས་དེ་ལ་བེད་སྤྱོད་བཏང་ཡ་དེ་ཚོ་ད་ཅིག་སྦག་སྦག་གི་མེ་མདའ་འདྲ་མོ། ད་རྒྱ་མི་གི་ཅི་ཀུན་ཆང་ལབ་གི་འདུག་མེ་ཤིང་གི་འདྲ་མོ་དེ་འདྲ་གི་རྒྱབ་ཡ་གི་ཚོད་དཔག་དེ་ཧ་ཅང་བྱ་ཐུབ་གི་འདུག་དེ་གཅིག་རེད། ད་དེ་འདྲ་གི་ཐོག་ནས་ད་དེ་སྒང་དེ་ལ་ད་གཅིག་ནས་མེ་ཤིང་གི་བེད་སྤྱོད་བཏང་ཡ་དང་། ད་གཉིས་ནས་ད་གི་ཁོ་ཚོ་གི་ད་སྒང་གི་ཨང་གྲངས་དེ་དང་། ད་ནི་ཨ་ནི་དེའི་སྐབས་དེ་ལ་ད་བོད་པ་གི་དཔེ་འཇོག་བྱས་ན་ད་ མི་མང་དེ་ཚོ་གི་ཡ་ར་གསར་ལམ་ཁག་ལ་བཤད་ནོ་གི་ད་གྲངས་འབོར་དེ་ཚོ་བལྟས་ཡོང་དུས་གི་ལ་ཏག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 ་ཟིག་དཔེ་འཇོག་རྒྱུ་ན་ད་སྐབས་དེ་ལ་ཅིག་བོད་པ་མང་པོ་ཟིག་བསད་ཡོད་པ་དང་དེ་ཚོ་ད་ཅིག་གསལ་བོ་འདྲ་མོ་ཆགས་ཡོང་གི་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་སྔ་དྲོ་འཇར་མ་ནིའི་ཧྥ་རེང་ཧྥར་གནམ་ཐང་དུ་ཞབས་སོར་བདེ་བར་འཁོད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇར་མ་ནིའི་གྲོང་ཁྱེར་ཧེམ་བག་ན་རྟེན་གཞི་བྱས་པའི་བྱང་ཆུབ་ཆོས་གླིང་ཆོས་ཚོགས་ནས། ཇི་ལྟར་གསོལ་འདེབས་ཞུས་དོན་དང་ཉི་མ་དྲུག་གི་རིང་མཛད་འཆར་ཡོད་པ་རེད། མཛད་འཆར་གྱི་ཐོག་མར་སང་ཉིན་ཚེས་པ་23ཉིན་གྲོང་ཁྱེར་ཧེམ་བག་ནང་འཇིག་རྟེན་པའི་བཟང་སྤྱོད་ཅེས་པའི་མགོ་བརྗོད་འོག་མི་སོ་སོའི་རང་བཞིན་ལྷན་སྐྱེས་ཀྱི་ཡ་རབས་གཤིས་བཟང་གི་རིན་ཐང་ཞེས་པའི་བརྗོད་གཞི་ཐོག་ལ་ལམ་སྟོན་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཕྱི་ཚེས་24ནས་26བར་ཉི་མ་གསུམ་གྱི་རིང་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་གསུང་ཆོས་དང་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་རྒྱུ་རེད་འདུག་དེ་ག་ནང་བཞིན་༸གོང་ས་མཆོག་གི་ཆིབས་བསྒྱུར་ཐོག་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཤུགས་ཆེ་བྱེད་བཞིན་ཡོད་པར་བརྟེན། སང་ཉིན་ཚེས་པ་23ཉིན་གུང་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་གཏན་འཁེལ་འདུག་དེ་བཞིན་ཐེངས་འདིའི་ཆིབས་བསྒྱུར་སྐབས་དང་བསྟུན་གྲོང་ཁྱེར་དེ་གའི་ནང་ཚོགས་གཏན་འཁེལ་བའི། བོད་རྒྱའི་དབར་ཞི་མཐུན་གྱི་གཞི་རྩའི་ཤེས་རྟོགས་ཞེས་པའི་ལྷན་ཚོགས་སུ་ཕེབས་ཞུགས་དང་། གྲོང་ཁྱེར་དེར་བོད་དོན་འགྲེམས་སྟོན་གནང་བཞིན་པ་དེར་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་ད་རེས་༸གོང་ས་མཆོག་འཇར་མ་ནི་ནང་ཆིབས་བསྒྱུར་བསྐྱངས་པ་ཐེངས་38པ་དེ་ཆགས་ཀྱི་ཡོད་པ་དང་། དེའི་ནང་ནས་གྲོང་ཁྱེར་ཧེམ་བག་ནང་ཆིབས་བསྒྱུར་བསྐྱངས་པ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་འཇར་མ་ནི་གྲོང་ཁྱེར་ཧེམ་བག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་བཅས་སུ་ཕེབས་ཐོན་གནང་འདུག་སྲིད་སྐྱོང་མཆོག་ཁ་སང་རྡ་ས་ནས་ཕེབས་ཐོན་གྱིས་ད་རིང་ནས་ཉི་མ་གསུམ་གྱི་རིང་ལ། ལྡི་ལིར་ཆེས་མཐོའི་གཞུང་འབྲེལ་མི་སྣ་ཁག་ཅིག་མཇལ་འཕྲད་གནང་བཞིན་པ་དང་། དེ་ནས་འཇར་མ་ནིའི་ཕྱོགས་སུ་ཐོན་ཏེ། ཚེས་པ་26ཉིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་སོ་སོས་མཛད་སྒོར་མཉམ་ཞུགས་གནང་རྒྱུ་དང་། ཕྱི་ཉིན་ཚེས་པ་27ཉིན་བོད་རྒྱ་མི་རིགས་གཉིས་ཀྱི་ཞི་མཐུན་དང་འབྲེལ་བའི་ལྷན་ཚོགས་སུ་ལྷན་ཞུགས་གནང་རྒྱུ་རེད་འདུག་འཇར་མ་ནིའི་རྗེས་སུ་སྲིད་སྐྱོང་མཆོག་ཨ་རིའི་བོ་སི་ཊོན་དང་ཌི་སི་བཅས་སུ་གཞུང་གི་དཔོན་རིགས་ཁག་ཅིག་མཇལ་འཕྲད་དང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུར་གསུང་བཤད་གནང་རྒྱུ་བཅས་ཀྱི་ལས་རིམ་འདུག་སྲིད་སྐྱོང་མཆོག་ཕྱིར་རྡ་སར་སྤྱི་ཟླ་9པའི་ཚེས་པ་1ཉིན་ཕེབས་འབྱོར་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་དགོངས་ལྟར་མཛད་གཙོ་རྣམ་པས་བོད་མིའི་གནས་ཡུལ་ས་ཁུལ་ཁག་ཏུ་དབུ་མའི་ལམ་གྱི་སྐོར་གོ་རྟོགས་སྤེལ་དང་སྤེལ་མུས་བཞིན། དཔལ་ལྡན་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཀྱང་ཟླ་བ་འདིའི་ཚེས་པ་24ནས་ཟླ་བ་9པའི་ཚེས་པ་7བར་བྱང་ཨ་རིའི་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུ་རེད་འདུག་བཀའ་བློན་མཆོག་སན་ཧྥ་རན་སིས་ཀོ་དང་མི་ནི་སོ་ཊ། ནིའུ་ཡོག་ཝ་ཤིང་ཊོན་ཌི་སི། དེ་བཞིན་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་སོགས་སུ་ཕེབས་གནང་གི་འདུག་དབུ་མའི་ལམ་གྱི་གོ་རྟོགས་དང་མཉམ་དུ་དཔྱ་ཁྲལ་ལག་དེབ་སྐོར་དང་། དེ་བཞིན་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཚོགས་གཏན་འཁེལ་བའི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུར་གསུང་བཤད་གནང་རྒྱུ་རེད་འདུག་དེ་ནས་གཟའ་འཁོར་འདིའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་མདོ་ཁམས་སྡེ་དགེ་འདན་མ་ཕྱོགས་སུ་རྒྱུ་མཚན་ཁ་གསལ་མེད་པའི་ཐོག་ནས་འཛིན་བཟུང་བྱས་པའི་སྡེ་དཔོན་དབང་གྲགས་གློད་གྲོལ་ཡོང་བའི་འབོད་སྐུལ་བྱེད་མཁན་ས་གནས་བོད་མིའི་ཁྲོད་མེ་མདའ་བརྒྱབ་ནས་དྲག་གནོན་ཤུགས་ཆེ་བྱས་པ་ནས་བཟུང་། དོན་རྐྱེན་དེའི་ཁྲོད་རྨས་སྐྱོན་ཚབས་ཆེ་བཟོས་པའི་སྡེ་དཔོན་གྱི་ནང་མི་དང་ས་གནས་བོད་མི་བཅས་ཁྱོན་བོད་མི་ལྔ་བཙོན་འཇུག་མནར་གཅོད་དང་སྨན་བཅོས་མཐུན་རྐྱེན་མ་སྦྱར་བའི་འོག་ནས་ཉེ་ཆར་གཟའ་ཟླ་བ་དང་ཉི་མ་གཉིས་ལ་གཅིག་རྗེས་གཉིས་མཐུད་ཀྱིས་མི་ལྔ་འདས་གྲོངས་སུ་གྱུར་བའི་གནས་ཚུལ་བྱུང་ཡོད་པ་རེད། ཛ་དྲག་གི་གནས་ཚུལ་འདི་ལ་བཙན་བྱོལ་ནང་ཡོད་པའི་གཞུང་སྒེར་གཉིས་ནས་གསར་འགོད་བསྒྲགས་གཏམ་སྤེལ་བ་དང་རྒྱལ་ཚོགས་མདུན་ཞུ་འབོད་བྱས་པ། དེ་བཞིན་མར་མེ་ཁྲོམ་སྐོར་ལ་སོགས་པའི་ལས་འགུལ་འདྲ་མིན་སྤེལ་གནང་སྟེ་གདུང་སེམས་མཉམ་སྐྱེད་ཞུས་པ་དང་འབྲེལ། རྒྱ་ནག་གཞུང་གི་མི་སྤྱོད་ལས་འདས་པའི་དྲག་གནོན་གྱི་བྱ་སྤྱོད་འདི་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། མ་ཟད་རྒྱ་ནག་གཞུང་ལ་ད་ལྟ་མུ་མཐུད་འཛིན་བཟུང་བཀག་སྐྱིལ་འོག་བཞག་པའི་སྡེ་དཔོན་དབང་གྲགས་དང་དེ་འབྲེལ་བདེན་རྒྱབ་དཔུང་རོགས་གནང་མཁན་ས་གནས་བོད་མི་ཚོ་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་རྨས་མར་སྨན་བཅོས་དུས་ཐོག་སྤྲད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཁམས་དཀར་མཛེས་སྤང་རི་ན་བཙུན་དགོན་དང་ཡར་སྟེང་བཙུན་དགོན་གཉིས་ཀྱི་དགོན་བདག་སྤང་རི་ན་རིན་པོ་ཆེ་མཆོག་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། རིན་པོ་ཆེ་མཆོག་ལ་ཕྱི་ལོ་2008ལོར་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་འཛུགས་འོག་ལོ་8དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་ཕོག་ཡོད་པ་རེད། དེ་ཡང་གཙོ་བོ་སྤང་རི་ན་དང་ཡར་སྟེང་བཙུན་དགོན་གཉིས་ཀྱི་བཙུན་མ་ཚོས་རྒྱ་ནག་གཞུང་ནས་དགོན་པར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་སྤེལ་བར་ངོ་རྒོལ་བྱས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱོན་བརྗོད་ཀྱི་ཡིག་ཆའི་སྟེང་མཚན་རྟགས་མ་བཀོད་པ། དེ་བཞིན་ཕྱི་ལོ་2008ལོའི་ཟླ་བ་5པའི་ཚེས་པ་14ཉིན་སྤང་རི་ན་དགོན་པའི་བཙུན་མ་54དུས་གཅིག་ཏུ་དཀར་མཛེས་རྫོང་ཐོག་ཏུ་ཞི་བའི་ཁྲོམ་སྐོར་བྱས་པ་སོགས་ཀྱི་གནད་དོན་དང་འབྲེལ་བ་ཡོད་ལུགས་ཉེས་འཛུགས་བྱས་ནས། རིན་པོ་ཆེ་མཆོག་ལ་ཕྱི་ལོ་2009ལོར་དཀར་མཛེས་ཁུལ་དར་མདོ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་ངོ་8དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། ཁོང་ད་ལྟ་དགུང་ལོ་57ལ་ཕེབས་ཡོད་པ་རེད་འདུག་ཡང་ཕྱི་ལོ་2012ལོར་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བ་ཡོད་ལུགས་ཉེས་འཛུགས་འོག་ལོ་2དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་ཕོག་པའི་དགེ་འདུན་པ་དམ་ཆོས་ཚུལ་ཁྲིམས་ལགས་བཙོན་འཇུག་གི་དུས་ཡུན་ཚང་ནས་ཉེ་ཆར་གཟའ་མིག་དམར་ཉིན་མོར་གློད་གྲོལ་བཏང་ཡོད་པ་རེད། དེ་བཞིན་ཡང་ཉེ་ལམ་དཀར་མཛེས་ཁུལ་གསེར་རྟ་ཡུལ་ཚོ་ཆོས་འཁོར་སྨད་མའི་ཚེ་སྐྱབས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་འཇུག་གི་དུས་ཡུན་ཚང་སྟེ་གློད་གྲོལ་བཏང་ཡོད་ཀྱང་། འབྱུང་འགྱུར་ལོ་2ཀྱི་རིང་ལ་གསེར་རྟ་རྫོང་མཁར་ལས་ས་གནས་གཞན་དུ་འགྲོ་མི་ཆོག་པ་དང་། ཆབ་སྲིད་ཀྱི་ཁེ་དབང་འཕྲོག་པ་སོགས་ཀྱི་དམ་དྲག་དང་སུན་གཙེར་མུ་མཐུད་བྱེད་བཞིན་ཡོད་འདུག། རང་ལོ་36་ཡིན་པའི་ཚེ་སྐྱབས་ལགས་ལ་བོད་ན་གཞོན་དམར་ཤོག་རྒོལ་ལན་ཚོགས་པ་ཞེས་པའི་ཚོགས་མི་ཡིན་ཚུལ་དང་། མང་ཚོགས་ཁྲོད་ཆབ་སྲིད་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་བྱས་པའི་ཉེས་མིང་འོག་ཕྱི་ལོ་2012་ལོར་ལོ་2་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕྱི་ཚེས་16་ཉིན་རྒྱ་གར་པན་ཇབ་མངའ་སྡེའི་རྒྱལ་ས་ལུ་དྷི་ཡ་ནར་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་གསུམ་པར་ཕེབས་ཞུགས་གནང་སྟེ། བོད་པ་སུད་ཚོང་བ་ཚོ་དང་ལྷག་པར་དུ་གཞོན་སྐྱེས་སུད་ཚོང་བ་ཚོས་བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་དང་། དྲང་བདེན་གྱི་གཤིས་ཀ་བཟང་པོ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་སྐོར་གསུངས་ཡོད་པ་རེད། ཚོགས་ཆེན་གྱི་མཛད་སྒོའི་ཐོག་ལུ་དྷི་ཡ་ནའི་རྒྱ་གར་ཚོང་པའི་ཚོགས་པ་གཉིས་ཀྱི་ཚོགས་མི་དང་བོད་མི་སུད་ཚོང་ཚོགས་པའི་རྒྱུན་ལས་དང་ཚོགས་མི་བཅས་ཁྱོན་མི་གྲངས་1000་ལྷག་མཉམ་འཛོམས་བྱུང་ཡོད་པ་རེད། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ལུ་དྷི་ཡ་ནར་འཚམས་གཟིགས་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་ཐོག་ནས་ཧི་མ་ཅལ་མངའ་ཁུལ་སྦིར་གཞིས་ཆགས་ཉེ་འཁྲིས་དཔལ་སྤུངས་ཤེས་རབ་གླིང་དུ་དགེ་འདུན་པ་དང་བཙུན་མ་ཚོར་དེང་དུས་ཚན་རིག་གི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་ནང་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་དགོན་ཁག་23་གྱི་དབུ་མེད་བསླབ་པ་ཟིན་པའམ་ཉུང་མཐར་ལོ་10་ལྷག་སློབ་གཉེར་གནང་མྱོང་མཁན་དགེ་འདུན་པ་19་དང་བཙུན་མ་དྲུག་བཅས་མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་རིང་གཙོ་བོ་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ། དབང་རྩའི་རིག་པ། ཨང་རྩིས་བཅས་ཀྱི་སློབ་ཁྲིད་གནང་གི་འདུག། ཚན་རིག་གི་ཟབ་སྦྱོང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཐབས་དང་། ཕྱི་ལོ་2013་ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་བསྐོང་ཚོགས་གནང་བའི་བོད་བརྒྱུད་ནང་བསྟན་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ཚོགས་གནང་བ་ཞིག་ཡིན་པ་རེད། བདུན་ཕྲག་གཉིས་ལྷག་གི་ཟབ་སྦྱོང་འདི་བཞིན་ཕྱི་ཚེས་30་ཉིན་མཇུག་སྒྲིལ་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་མན་སྤར་ཕན་བདེ་གླིང་དང་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་གཉིས་སུ་དབུ་མའི་ལམ་གྱི་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། བཀའ་བློན་མཆོག་གིས་མང་ཚོགས་ལ་དབུ་མའི་ལམ་གྱི་ངོ་བོ་དང་བྱུང་རིམ་བཅས་པ་ངོ་སྤྲོད་ཀྱི་གསུང་བཤད་དང་འབྲེལ། གཞིས་ཆགས་སོ་སོའི་སློབ་གྲྭ་དང་དགོན་སྡེ། ཡན་ལག་སྨན་ཁང་ཁག་དེ་བཞིན་མཉམ་འབྲེལ་བཅས་ལ་གཟིགས་ཞིབ་ཡང་གནང་འདུག། བཀའ་བློན་མཆོག་ཕྱིར་རྡ་རམ་ས་ལར་ཚེས་པ་23་ཉིན་ཕེབས་འབྱོར་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་འདིར་གཞི་རིམ་འོག་མ་འཛིན་གྲྭ་དང་པོ་ནས་ལྔ་པ་བར་གྱི་ཨང་རྩིས་ཀློག་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཉི་མ་གསུམ་གྱི་ཚོགས་འདུ་འདིའི་ནང་ཤེས་ཡོན་ལྷན་ཚོགས་སྤྱི་ཁྱབ་ཡིག་ཚང་གི་འགན་འཛིན་དང་འབྲེལ་ཡོད་འགན་འཁུར་བ། ཤེས་རིག་ལས་ཁུངས་ནས་བསྐོ་གཞག་གནང་བའི་བསྐྱར་ཞིབ་ཚོགས་མི་རྣམ་པ་དང་བོད་ཕྲུག་ཁྱིམ་སྡེ་ནས་བསྐོ་གཞག་གནང་བའི་ཚོགས་མི། ཨང་རྩིས་རྩོམ་སྒྲིག་པ་བཅས་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་བསྐྱར་ཞིབ་དང་གཏན་འབེབས་ཀྱི་ཚོགས་འདུ་འདི་བཞིན་གཞི་རིམ་སློབ་གྲྭའི་ཀློག་དེབ་རྩོམ་སྒྱུར་གྱི་ལས་གཞི་ཤེས་རིག་ལས་ཁུངས་ནས་ཆ་ཚང་རྩིས་ལེན་གནང་བའི་རྗེས་ཀྱི་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨོ་རི་ས་ཕུན་ཚོགས་གླིང་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སོ་སོར་སྨན་པ་རེ་བསྐོ་གཞག་གནང་ཡོད་པ་རེད། སྨན་པ་བསྟན་འཛིན་ཚེ་དབང་ལགས་ཨོ་རི་ས་སྨན་བླ་སྨན་ཁང་དང་སྨན་པ་བསྟན་འཛིན་དབང་གྲགས་ལགས་ཧུན་སུར་ཕན་བདེ་སྨན་ཁང་བཅས་སུ་བསྐོ་གཞག་གནང་འདུག། འཕྲོད་བསྟེན་བཀའ་བློན་མཆོག་གིས་ཁོང་རྣམ་གཉིས་ལ་འཚམས་འདྲི་གནང་བ་དང་སྦྲགས། ཁོང་རྣམ་གཉིས་ནས་རང་ནུས་གང་འཇོན་གྱིས་བོད་མིའི་སྤྱི་ཚོགས་ཁྲོད་ཞབས་ཞུ་སྒྲུབ་ཐུབ་པའི་ཐུགས་རེ་གནང་འདུག། ད་ལྟའི་ཆར་བཙན་བྱོལ་བོད་མིའི་གཞིས་ཆགས་ལྷོ་ཕྱོགས་ཁུལ་དང་བྱང་ཕྱོགས་བཅས་ས་གནས་ཆེ་ཁག་ཅིག་ལ་ཕྱི་ལུགས་སྨན་པ་19་ཡོད་ཀྱང་། ད་དུང་ཡང་གཞིས་ཆགས་ཁག་གི་ནང་སྨན་པ་དགུ་ཙམ་ཛ་དྲག་གི་དགོས་མཁོ་ཆགས་ཀྱི་ཡོད་པ་འཕྲོད་བསྟེན་ལས་ཁུངས་ནས་གསུངས་འདུག། ཡང་ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་དབུ་འཛུགས་གནང་བ་དང་འབྲེལ། ཁྲིམས་འཛིན་དྲ་རྒྱ་ཞིག་དབུ་འབྱེད་གནང་ཡོད་པ་རེད། ཁྲིམས་འཛིན་དྲ་རྒྱར་ཁྲིམས་ཞིབ་ཁང་རིམ་པའི་རྩ་འཛིན་ཁྲིམས་ཡིག་ཁག་དང་བོད་མིའི་ཁྲིམས་ལུགས། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་དགོས་མཁོ་ཆེ་བའི་ཡུལ་ཁྲིམས་སྐོར་རིམ་པས་འདོན་སྤེལ་གནང་རྒྱུ་རེད་འདུག། ཚོགས་འདུ་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་གནང་ཡོད་པ་རེད། ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་ལོ་རྗེས་མ་ནས་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལོ་རེའི་ནང་ཁྲིམས་ལུགས་དུས་དེབ་ཐེངས་གསུམ་ནས་བཞི་བར་པར་སྐྲུན་གྱིས་འདོན་སྤེལ་ཞུ་འཆར་ཡོད་པ་གསུངས་ཡོད་པ་རེད། ཉི་མ་གཉིས་ཀྱི་ཚོགས་འདུའི་ཐོག་གཙོ་བོ་ཁྲིམས་སྒྲིག་ཁག་ལ་དགོས་ངེས་ཀྱི་བསྐྱར་བཅོས་ཇི་དགོས་དང་། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཁང་རིམ་པའི་ཁྲིམས་དོན་དང་འཛིན་སྐྱོང་བྱེད་སྒོ་གོང་མཐོར་གཏོང་ཕྱོགས། ཁྲིམས་རྩོད་པ་སྐྱེད་སྲིང་དང་དེ་བཞིན་ཁྲིམས་ལུགས་གོ་རྟོགས་སྤེལ་བའི་གནས་སྟངས་ཡར་རྒྱས་གཏོང་ཕྱོགས་བཅས་གྲོས་གཞི་དོན་ཚན་བཞིའི་ཐོག་ལ་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་རྣམས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་6་པའི་ཚེས་28་དང་སྤྱི་ལོ་2014་ཟླ་བ་8་པའི་ཚེས་23་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོའི་དུར་ཁྲོད་དུ་གཏོང་རྒྱུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།